Okay, good morning. ད་ང་ཚོ་ཅ་ལག་དེ་ཚོ་ཚང་མ་མར་བཏོན་བསྡད་ཡོད། རུམ་འདི་ནས་བཏོན། ཨ་ནི་འདི་ནང་ལོགས་བླུགས་ཡོད། ད་ཁྱེར་འགྲོ་ཡོད་རེད་མ། ད་ཁྱེར་འགྲོ་རེད། ཁྱེར་འགྲོ་རེད། ད་བོང་རེ་གཅིག་གཉིས་གསུམ་བཞི་ལྷག་སོང་། Let's go. Okay, ད་ཚར་སོང་། ཏག་ཏག་ཤོང་ཟེར་གི། हाँ, आप दोनों इसको, मैं अंदर बैठूंगा ना। Okay, ད་ང་ཚོ་འགྲོ་དུས། ད་ད་ལྟ་བ་དེ་ལ་ཅ་ལག་བཞག་ཡ། ཁོ་གཉིས་རྒྱབ་ལ་སོང་ཡོད་ར། ད་ངེད་ཀྱི་རུམ་ཚང་མ་གཙང་མ་བཟོས་ཚར་ཡིན་པ། ཨ་ནི་ཅ་ལག་ཁྱེར་འདི་རེད། ད་ང་རང་གི་ཅ་ལག་གཅིག་གཉིས་གསུམ་བཞི་ལྔ། འདི་ནང་ལོགས་ལེབ་ཊོབ་དང་དེ་ཚོ་ཡོད་ར། ད་ལྟ་ཅ་ལག་གློག་གི་ཅ་ལག་དེ་ཚོ་བླུག་རྒྱུ་ཡིན། ད་ལྟ་ཕོན་ཅར་ཇི་བྱས་ཏེ་ཕར་བཞག་བཞག་ཡོད། ཕོན་ཅར་ཇར་དང་དེ་ཚོ། Almost done. འདི་གི་ནང་ལོགས་ལ་ད་ལྟ་ཅ་ལག་ལྷག་མ་འདི་ཚོ་འདི་ནང་བླུགས་བཞག་ཡོད། འདི་རེད་ད། ད་ད་ལྟ་ད་སྔ་པོ་རེད་ཤག་སྤྱིར་བཏང་ཆུ་ཚོད་2་དང་ཕྱེད་ཀ་ཙམ་འགྲོ་འདུག་ང་ཚོ་དགོང་དག་ཆུ་ཚོད་8་པ་ལ་བྷས་རེད་བ། དུས་ཚོད་ཡོད་རེད་རེད་བ། ད་ལྟ་ཏིས་ཅིག་ལྷག་སོང་། ཅ་ལག་བླུག་ཡ་ཡོད་རྒྱུ་འདི་ཚོ་འདི་ངས་ཉལ་ཆས་བྱས། ཨ་ནི་ཐབ་ཚང་གི་ཅ་ལག་གེ་སི་དང་འདི་ཚོ་ད་ལྟ་ཚང་མ་བཀྲུས་ཡིན་པ། མི་ལ་བུ་མོ་དེ་བཀྲུས་རེད། ད་དེ་སྐམ་བཞག་ཡོད། ཏིས་བྱས་ནི་བྱས་རེད་རོ། བྱས་ཙང་དེ་རིང་ལས་ཀ་ཡག་པོ་འགྲོ་ཚར་སོང་། ཞོགས་ཀས་ཅ་ལག་ཕར་འཁྱེར་ཡ་ཚང་མ་ཆ་ཚང་ད་ལྟ་བྷས་སི་ཊེན་ལ་དབོར་ཚར་ཡིན་པ། Let's see. ད་སང་ཉིན་དགོས་ཀྱི་ཡོད་ད། སང་ཉིན་ཤི་མ་ཤི་དགོས་ཀྱི་ཡོད་ད། སྟབས་ཡག་ཅིག་ལ་ང་ལ་ད་ལྟ་ཤམ་ཁོ་ང་མཉམ་དུ་རོགས་པ་བྱེད་ནས་བསྡད་དགོས་ལ་སོ། གཞན་པ་ང་གཅིག་པོ་ད་དཀའ་ལས་ཁག་པོ་ཆགས་ས་རེད། དོ་འོ་སུ་ཡོད། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད་རོགས། ཨོ་ཁེ། ད་ད་ལྟ་ལས་ཀ་མང་ཆེ་ཚར་ཚར་སོང་། དེ་ད་ག་ཞིག་ད་དེ་རིང་དེ་རུམ་རྩིག་པ་བཞི་འདི་གི་ནང་ལོགས་ལ་ད་ཉི་མ་མཐའ་མ་དེ་རེད་བ། དེ་ང་རང་སེམས་ཀྱི་སྐད་ཆ་ལབ་ནི་མི་འདུག་རྣམ་པ་ཚོ་ལ་ཅིག་བཤད་དགོས་བསམ་སོང་ར། ད་འདི་རེད། ད་ང་རང་ཚོ་བོད་པ་ཚང་མ་ཅིག་ག་ལབ་དགོས་ད། ཚང་མ་ལབ་ན་ད་མི་འདུག་ད་བརྒྱ་ཆ་མང་ཆེ་བ་ཅིག་ང་ཚོ་དགུན་ཁ་དགུན་ཚོང་ལ་ཅིག་གི་འཚོ་བ་བཏོན་ནས་བསྡད་བསྡད་ཀྱི་ཡོད་རེད་བ། ཨ་ནི་དངོས་གནས་ས་ཆ་ག་བ་ཡིན་ནའི་དམིགས་བསལ་གྱི་རྒྱ་གར་ཁོ་རང་ང་རང་ཚོའི་ཆེད་དུ་ལ་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་ནས་ཚོང་འདི་ཨ་ནི་ང་རང་ཚོའི་གི་པཱ་ལགས་བྱས། པཱ་ལགས་ཀྱི་པཱ་ལགས་བྱས། ད་མི་རབས་གཉིས་ཀྱི་གཉིས་གསུམ་གྱི་ཚོང་འདི་རྒྱག་བསྡད་ཡོད་རེད་བ། འདིའི་ནང་ལོགས་ལ་ཅིག་ག་ལབ་དགོས་རེད། ད་སྔས་མ་ཡིན་ན་ག་ལ་གང་འཚམ་ཅིག་ཡག་པོ་ཡོད་རེད། ད་ལོ་རེ་ལོ་རེ་ནས་ཅིག་ག་ལབ་དགོས་རེད། ཚོང་འདི་སྐྱོ་རུ་སྐྱོ་རུ་རེད་བ། ཅིག་གི་ང་རང་ཚོ་ཅ་ལག་སྟོན་ས་དེའི་ཅ་ལག་ཀོ་ལི་ཊི་སྐྱོ་རུ་སྐྱོ་རུ་རེད་བ། ཅ་ལག་གོང་ཆེ་རུ་ཆེ་རུ་ཆགས་རེད་བ། མཉམ་དུ་ག་ལབ་དགོས་རེད། ད་ང་ཚོའི་གི་ཚོང་རྒྱག་སྟངས་དེ་ཡོད། ཅིག་གི་ཡང་མི་རིགས་གཞན་པ་དེ་ཚོ་གི་མགོ་ཚོས་བྱས་ནས་ཅ་ལག་དེ་འདྲ་སྟོན། ཅ་ལག་དེ་འདྲ་སྟོན་པ་མ་ཟད་སོ་སོ་ས་ཆ་གཅིག་གི་ནང་ལོགས་ལ་ཚོང་ཡོད་ཀྱི་ཡོད་ཀྱི་ཚོང་ཁང་ཁྲོམ་ས་ཡོད་ཀྱི་ཡོད་ཀྱི་ཁྲོམ་ས་གཞན་པ་དེ་འདྲ་སླེབས་བྱས་ནས་ཨ་ནི་རྐྱེན་མང་པོ་ཅིག་ལ་བལྟས་ནས་རེད་བ། དེ་གཅིག་པོ་མ་རེད། ད་དེ་ནི་ད་ག་ནང་བཞིན་གྱི་ཨོན་ལའིན་ཅ་ལག་དེ་ཚོ་གོང་ཁེ་པོ་བྱས། ཨོ་ཕར་དང་སེལ་དང་དེ་འདྲ་མང་པོ་བྱས། ཨ་ནི་ང་ཚོའི་གི་ཅ་ལག་དེ་ཏིས་གོང་ཆེ་དྲགས། ཅ་ལག་གོང་ཆེ་རུ་ཆེ་འགྲོ་དུས་ཀོ་ལི་ཊི་མར་མར་མར་འགྲོ་དུས་སྐབས་སུ་ལ་ད་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚང་མ་ལ་བརྟེན་ནས་ད་ཚོང་ལོ་རེ་ལོ་རེ་ནས་སྐྱོ་རུ་སྐྱོ་རུ་འགྲོ་ཅིག་ག་ལབ་དགོས། ད་དེ་དཀའ་ལས་ཁག་པོ་འགྲོ་ཅིག་ཆགས་ཀྱི་འདུག་ར་བ། དེ་སོང་ཙང་ད་ང་རང་གི་སེམས་ཀྱི་སྐད་ཆ་དེ་ད་རིང་རྣམ་པ་ཚོ་ལ་བཤད་སྙིང་བྲོ་སོང་ཨ། དེ་འདྲའི་འདྲ་བོ་ཅིག་རེད། ཡིན་ནའི་ལས་ད་ད་དུང་ང་རང་གི་བསམ་ཚུལ་ལྟར་ན་ད་དུང་ལོ་10་ལྷག་ཞིག་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་འགྲོ་གི་རེད་བསམ་གྱི་འདུག་ར། ཚོང་འདི་ར། ཨ་ནི་མཉམ་དུ་ངས་འདི་ཅིག་ལབ་དགོས་བསམ་སོང་རྣམ་པ་ཚོ་ལ། ད་ང་ཚོ་གི་མང་ཆེ་བ་ཅིག་དགུན་ཁ་ཚོང་རྒྱག་ཨ་ནི་དབྱར་ཁ་འདུག་ཅིག་ལས་ཀ་མེད་རྒྱུ་འགྲོ་བསྡད་སྡོད་དགོས་ར། ཨ་ནི་དེ་འདྲའི་བསྡད་སྡོད་དུས་སྐབས་སུ་ཅིག་གི་རིགས་གཅིག་ལ་ད་ཁོ་ཚོ་ཕ་སོ་སོ་གཞིས་ཆགས་ནང་ལོགས་ལ་ཚོང་ཁང་ཡོད་ཀྱི་རེད། འདྲ་མི་འདྲ་ཡོད་ཀྱི་རེད། ད་ང་དང་ང་ནང་བཞིན་ད་ང་ཚོ་འགྲོ་དམིགས་བསལ་ཚོང་ཁང་འགྲོ་མཁན་ཡོད་མ་རེད། དེ་ལབ་དུས་ད་ང་རང་གི་དབྱར་ཁ་སྐབས་སུ་ལ་ད་བརྙན་ཐུང་བཟོ་ཡ་འདྲ་བོ་ད་ཅིག་གི་ཆང་ས་གི་བརྙན་ཐུང་བཟོ་ཡ་ད་ད་ག་ནང་བཞིན་གྱི་ཨ་ནི་པྲོ་ཇེཀ་དེ་འདྲ་ད་དེ་འདྲ་རག་དུས་སྐབས་སུ་ངས་ལེན་རྐྱང་བྱེད་ཀྱི་ཡོད། འདི་ནི་གྲ་སྒྲིག་གྲུང་པོ་ཅིག་སྒྲིག་འགྲོ་གི་འདུག་ར། ད་དམིགས་བསལ་ད་སི་ཀིལ་ཡོད་ན་འོ་ཟེར། ད་སི་ཀིལ་མེད་ན་ཨ་ནི་དགུན་ཁ་ཚོང་དེ་རྒྱག་རྒྱུ་པེ་ཤ་དེ་ཟ་ནས་བསྡད་བསྡད་ར། རེད་བ། འདི་སོང་ཙང་ཨ་ནི་འདུག་སེ་མ་བསྡད་པ་བྱས་རེད་བ། སོ་སོ་ངོས་ནས་ཅིག་ལོ་ཆུང་བ་འདི་ཚོ་ལབ་ཀྱི་ཡོད་ད་རེད་བ། སོ་སོ་ངོས་ནས་ཡང་ཚོང་ཁྲ་ཁྲ་ཕྲན་བུ་རྒྱག་ཡ་ཡིན་ན་རེད་རེད་བ། ཡང་སོ་སོ་ལ་སི་ཀིལ་ཡག་པོ་ཡོད་ན་ཅིག་དུས་ཚོད་སྟོང་པ་དང་དེ་འདྲའི་འཕྲོ་བརླག་བཏང་ནས་མ་བསྡད་པ་བྱས་རེད་བ། ཅིག་བྱེད་ཐུབ་པ་ཡིན་ན་དངོས་གནས་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། སོང་ཙང་འོན་ཏེ་ངེད་ཀྱི་ད་ག་ད་དེ་རིང་རང་གི་ཅིག་དེ་འདྲའི་འདྲ་བོ་ཅིག་བཤད་སྙིང་འདྲ་བོ་ཅིག་ད་ཚང་མ་མགོ་ཚོས་སྡོད་ཀྱི་ཡོད་རེད་ད། ཡིན་ནའི་ལས་ད་ཅིག་གི་དགེ་བའི་ཆ་ལ་ནན་ཏན་ལབ་དགོས་རེད་བ། ཡང་མཚམས་མཚམས་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་བ། ཅིག་གི་མི་ཚེའི་ནང་ལོགས་ལ་དཀའ་ལས་མ་བརྒྱབ་པའི་ཐོག་ནས་འབྲས་བུ་རག་ཡ་དེ་འདྲའི་མཚན་གཅིག་ལ་ཀ་རོར་པ་ཏི་ཆགས་ཡ་རེད་བ། ཅིག་གི་དེ་འདྲའི་ད་ལོ་ཊ་རི་འདྲ་བོ་ཅིག་ཐོབ་ན་མ་གཏོགས་གཞན་མིན་ཁག་པོ་རེད་བསམ་གྱི་འདུག་རེད་བ། ཅིག་གི་མི་དེ་ཚོ་གི་གཉིད་ལམ་འདྲ་བོ་སྟོན་བྱས་ནས་མཚན་གཅིག་ལ་ཀ་རོར་པ་ཏི་ཆགས་ཀྱི་རེད། ཁྱོད་རང་པེ་ཤག་དེ་ཌབ་བལ་ཆགས་ཀྱི་རེད་ལབ་ཅིག་གི་མང་པོ་བརྗོད་རེད་བ། དེ་ཆ་ཚང་ཅིག་དངོས་གནས་ཀྱི་པྲེག་ཊི་ཀལ་མ་འགྲོ་བ་ན་མ་སྲིད་པ་རེད་རོ། སོང་ཙང་སོ་སོ་རང་གིས་སྡུག་དཀའ་ལས་བརྒྱབ་རོ། ཅིག་གི་ལས་ཀ་ཆ་ང་ཆུང་ངུ་ལས་ཀ་ཆེན་པོ་དང་ཆུང་ཆུང་གས་སྐུ་ཅིག་མ་ལྟ་བ་བྱས་རོ། ལས་ཀ་ག་རེ་ཡིན་ནའི་སོ་སོ་ལ་གོ་སྐབས་ག་རེ་རག་གི་ཡོད་པ་ཡིན་ནའི་ཡིན་གཅིག་མིན་གཅིག་གོ་སྐབས་དེ་ཚོ་ལེན་བྱས་ནས་རོ། ཨ་ནི་ཅིག་གི་བྱེད་ཐུབ་པ་ཡིན་ན་དངོས་གནས་ཉམས་མྱོང་ཡིན་བསགས་ཀྱི་རེད། ཨ་ནི་སྦ་ཁུག་སྟོང་པ་ལས་ཀྱི་མ་རེད་རོ། འོ་འདི་ངས་ལབ་དགོས་བསམ་སོང་རོ། ལགས་སོ། ད་འདུག་བྱས་ནས་ལས་ཀ་ནི་ཚང་མ་ཚར་སོང་སོང་། ཨ་ནི་དེ་ལྷོད་ལྷོད་བྱས་ནས་བསྡད་སྡོད་རོ། རྣམ་པ་ཚོ་ལ་ཅིག་ལྷོད་ལྷོད་བྱས་ནས་མར་བསྡད་ནས་སྐད་ཆ་བཤད་ཡ་ཞེ་དྲག་རག་གི་མི་འདུག་བ། ཅིག་ཕར་ཚུར་ལས་ཀ་འགྲོ་བྱས་དེ་འདྲ་ད་ད་ལྟ་ཆུ་ཚོད་ཅག་ཕྱིན་ཤག་ཤག་ཆུ་ཚོད་3་པ་རེད་ཤག་ད་ལྟ། ད་དུང་དུས་ཚོད་ཤེས་མ་ཤེས་འདུག་རོ། ལྷོད་ལྷོད་བྱས་ནས་ང་ཆུ་ཚོད་ཕྱེད་ཀ་ལྷག་ཅིག་ཉལ་ཏེ་ཆུ་ཚོད་1་ཅིག་ཉལ་ཡིན་པ། ཨ་ནི་ཡང་སང་ཉིན་ཅ་ལག་སྟོན་ས་ཕར་ཇི་ཏོ་པུར་ལ་སླེབས་པ་དང་ཡང་ལས་ཀ་ཤེས་མ་ཤེས་ཡོད་ད། རེས་སྐོར་རག་མ་རེད་ད། ཁ་ལག་ཟ་ཡ་གི་དུས་ཚོད་རག་མ་རེད། ཕར་ལ་རྒྱུག་དགོས་ར། འདི་ཡང་རྣམ་པ་ཚོ་རྗེས་ཀྱི་བརྙན་ཐུང་ལ་མཐོང་གི་རེད་ར། འདུག་བྱས་ནས་ངེད་ཀྱི་ད་daily vlog type འདྲ་བོ་ཞིག་ར། དེ་འདྲའི་འདྲ་བོ་བཟོ་དགོས་བསམ་སོང་། ཨ་ནི་ཡང་ཀྱི་མ་ཀྱི་མ་ལ་ཁ་སང་ནང་བཞིན་གནས་ཚུལ་གལ་ཆེན་པོ་རྣམ་པ་ཚོ་གི་ཆེད་དུ་ཡང་གལ་ཆེན་པོ་འགོ་ཚུགས་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཡང་ཀྱི་མ་ཀྱི་མ་ངས་སྟོན་གི་སྟོན་གི་བྱེད་དགོས་ར། ཁ་སང་ད་ལྟ་ཨ་རིའི་ག་ཅིག་University of Virginia ད་ལྟ་འདི་གི་ནང་ལོགས་ལ་Tibetan Entrepreneur ག་ཅིག་པྲོ་གྲམ་འདི་གི་ནང་ལོགས་ལ་ཕལ་ཆེར་ད་ལན་འཛུལ་ཞུགས་པ་མང་པོ་ཡོད་ས་རེད། རྣམ་པ་ཚོ་ཐོབ་གོ་སྐབས་དེ་ལེན་རོགས་བྱེད་རོགས། རོགས་གོ་སྐབས་དེ་ང་ཚོ་གི་ཅིག་ཁ་ལོ་གོ་ད་གསེར་ལས་ལྷག་པའི་གོ་སྐབས་ལབ་ནས་འགྲིག་གི་རེད། ད་གོ་སྐབས་དེ་འདྲས་ཡང་བསྐྱར་ཡང་བསྐྱར་འགོ་ནས་དེ་འདྲས་སླེབས་མ་རེད་རོགས། ཅིག་སླེབས་དུས་སྐབས་སུ་ལ་གོ་སྐབས་དེ་མ་ཤོར་བ་བྱས། མཇུག་མ་སོ་སོ་ནང་ལོགས་ལ་ཐབས་ཤེས་བྱེད་རོགས། ཚུད་མ་ཚུད་ལབ་ཡ་དེ་ལབ་ཐུབ་ཀྱི་མ་རེད་བ། མཇུག་མ་ཨ་ནི་སོ་སོ་རོགས་པ་ངོ་ཤེས་པ་ཅིག་ནང་ལོགས་ལ་ཚུད་བྱས་སོ་སོ་གི་ཨེབ་ལའི་སྐོར་བྱེད་མེད་པ་ན་འགྱོད་པ་སྐྱེ་འདི་དེ་ཤེད་ང་འདི་ཨེབ་ལའི་བྱེད་ནི་ཏག་ཏག་ཡིན་བསམ་ཡ་བྱུང་བ། འདི་འགྱོད་པ་འདི་མ་སླེབས་པ་ཆེད་དུ་ཨ་ནི་ཅིག་དུས་ཚོད་དུས་ཚོད་ལ་ལས་ཀ་བྱེད་ཐུབ་ཡ་འདི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ལགས་སོ། དེ་ནི་དེ་ཕྱི་ཉིན་དེ་འུ་ར་སོབ་སོབ་བྱས་ལྷོད་ལྷོད་བྱས་ནས། ཨོ་ཁེ། ད་ཕའི་ནལ་ལི་ང་ཚོ་གི་ཅ་ལག་ཚང་མ་འདུག་ཕྱིན་བླུགས་ཚར་ཡིན་རོ། ཨ་ནི་དེ་ཅ་ལག་དེ་འདྲ་བཞག་ཡོད། ངེད་ཀྱི་གེ་སི་གཉིས་དེ་དེ་བཞག་ཡོད། ཨ་ནི་ཨལ་མ་རི་བྱས། ལྕགས་དེ་བྱས་ཆ་ཚང་དེ་སླེབས་ཚར། ད་ངེད་ཀྱི་གཅིག་ག་ལ་བི་ཌིའོ་དེ་ཁ་ཅན་བཟོས་དགོས་ལ་མཇུག་མ་ང་མར་སླེབས་དུས་སྐབས་སུ་ལ་ཨ་ནི་ཅ་ལག་ག་འདྲས་བཞག་ཡོད་མེད་ཅིག་ཡོད་རོ། དེ་ཆ་ཚང་ཅིག་མཐོང་གི་རོ། འོ་འདི་རེད་རོ། ཨལ་མ་རི་བྱས། སྣོད་ཆས་བྱས། ཆ་ཚང་ཞིག་དེ་སླེབས་ས་རེད་རོ། ད་དུང་ས་ཆ་རྒྱག་རྩེ་དུ་དེ་ལ་རོ། ཨོ་ཁེ། ལགས་སོ། ཨོ་ཁེ། ད་ང་རེ་ཌི་ཆགས་སོང་རོ། ད་ལགས་ད་ལྟ་ཆུ་ཚོད་6་པ་ཡོད་ནི་སྐར་མ་10་རེད་འདུག་རོ། ཆུ་ཚོད་7་པ་ལ་འདི་ནི་མར་ཐོན་ཡོད་རོ། ཇུས་ཏོག་གྱོན་ས་ཡིན། དུག་ལོག་གྱོན་ས་ཡིན། ཆུ་གྲ་སྒྲིག་མོ་ཊ་ནང་ལ་འཁྱེར་གྱི་ཆུ་གྲ་སྒྲིག་བྱེད་ས་ཡིན། ད་ད་ལྟ་ལཱ་སི་པེ་ཀིང་འདི་ད་ལྟ་མལ་ཊི་པི་ལེ་ཡར་འདི་ངས་ཡང་ནང་ལ་འཁྱེར་འགྲོ་བསམ་སོང་། ཨ་ནི་ཅར་ཇར་བྱས་འདི་ཚོ་མ་བརྩི་ལྷག་མ་སོང་། ཨ་ནི་གདོང་པ་བཀྲུས་ས་ཡིན། ཕི་རེ་ཤ་ཨབ་བྱེད་ས་ཡིན་ར། ཨ་ནི་མོ་ཊ་ལི་ར། མོ་ཊ་ནང་ལོགས་ལ་ང་ཚོ་སི་ལི་པར་རེད་ཡ། ངས་རྐང་བཙུགས་སི་ལི་པར་གཏོང་ཡིན་པ། སྤྱིར་བཏང་སིཊ་ད་ཡོད་རེད་ད། ཡིན་ནའི་ད་དགོང་དག་མཚན་གཅིག་ལ་མ་སི་ལི་པར་ཡོད་ན་ལྷོད་ལྷོད་བྱས་ཉལ་ནས། སང་ཉིན་ཞོགས་ཀས་ཡང་པད་ཁོ་ར་ལས་ཀ་ཡོད་མང་པོ་ཡོད་རོ། ཨ་ནི་ཡང་སིཊ་གཏོང་བ་ཡིན་ན་ཡང་དེ་གཟུགས་པོ་དཀའ་ལས་ཁག་གི་འདུག་བ། གཉིད་ཏག་ཏག་གཉིད་དེ་དཔེ་གལ་ཆེན་པོ་རེད་འདུག་བ། མི་ལ་ལྷོད་ལྷོད་བྱས་ཉལ། ཨ་ནི་སང་ཉིན་རྒྱུག་ཡ་རེད་ད། སང་ཉིན་བི་ལོག་ནང་མཐོང་གི་རེད་ཡ་རྣམ་པ་ཚོ། ཨོ་ཁེ། ཨ་ནི་དེ་ཨེག་སའིཊ་མེན་ཊི་འདུག་ད་ཡང་ཉི་མ་གཉིས་རྗེས་ལ་ཡང་ནང་ལ་སླེབས། ད་ཡང་ནང་སླེབས་པ་ད་ཡང་ལས་ཀ་རེད་ད། ལོ་གསར་གྱི་གྲ་སྒྲིག་བྱེད། ཁ་ཟས་ལས་ཡ་ད། ད་ནི་ནང་གི་ཉོ་ཆ་རྒྱག་ཡ་ད། ཙག་ཙིག་གི་ལས་ཀ་དཔེ་མང་པོ་ཡོད་རེད། ད་དེ་ཚོ་ད་ཕར་བཞག་རོགས། དེ་ཚོ་ད་ཁ་མི་འདུག་ད་ལས་ཀ་གཙོ་བོ་དེ་སང་ཉིན་ད་ལྟ་ཅ་ལག་སློག་ཡ་དེ་རེད་ད། ད་ལ་ལ་མཉམ་དུ་གྲུ་པ་ཁྱེར་ཁྱེར་དཀོན་མཆོག་གསུམ་འོ་འདི་རེད་ད། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས། དེ་བྱས་ནས་ད་ལྟ་ཅ་ལག་དེ་ཚོ་ཚང་མ་ཁྱེར་ནས་ཨོ་ཊོ་ནང་དུ་འགྲོ་ཡ་རེད་ད་ང་ཚོ། ཅ་པལ་འདི་ད་དེ་ཤ་ཤེན་ཆེ་ཆེ་རྒྱུར། ཨོ་ཁེ། ད་དེ་སླེབས་ཚར་སོང་ང་ཚོ་དེ། ད་བོ་རི་ཚང་མ་དེ་བཞག་ཡོད་ད། བས་འདི་རེད་ང་ཚོ་ཅིག་ཅ་ལག་ཁྱེར་ད་དེ། ཨོ་ཁེ། ད་ང་དེ་མོ་ཊ་ད་ལྟ་བས་ནང་ལ་སླེབས་ཡ། ད་སང་ཉིན་ཞུ་ལི་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་པ། ངས་ཕ་ལེ་ཤི་ལའིཊ་སྤར་ཡིན་པ། ལགས་སོ། འདི་ཚང་མ་ལ་གུཌ་ནའིཊ། ཐ་མ་དེ་ལ་ཁྱེད་ཚོ་ཡོངས་སུ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཆ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགོངས་ཚུལ་ལྕགས་པོ་ཞུ་གི་ཆེ། བཀྲ་ཤིས་བདེ་ལེགས། ཡ་གུཌ་ནའིཊ། ད་སོབ་སོབ་ཅིག་ཉལ་རེད། ལྷམ་གོག་དེ་བཞག་ཡ།